ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་27ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏོག་ཙམ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ལྟ་ཟེར་ལ་ཕེ་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་ཁ་ལོ་ཕེ་ད་ཅིག་དངོས་གནས་ཚུལ་གྱི་ཐོག་ནས་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡང་མ་ཁ་ལོ་ཕེ་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་ལྟའི་དཔེར་ན་གནས་ཚུལ་ད་ཁ་སང་ཚེས་26གི་ཉིན་སོགས་ལ། ད་ཡུཀ་རེན་གྱི་དེར་ད་ཅིག་ད་ཚོགས་པ་ཞིག་འདུག་ད་དེ་གི་ཚོགས་པ་དེ་ངོས་ནས་ད་ཅིག་གང་ལྟར་ཉི་མ་ཉི་མ་ལ་ཨ་ནི་དམག་སའི་ནང་ལ་ད་ཅིག་འགྱུར་བ་ག་རེ་སླེབས་འདུག་ཡང་མ་གང་ལྟར་དམག་སའི་ནང་གང་ལྟར་ཕེ་ད་ཅིག་གནས་ཚུལ་ག་རེ་ག་རེ་ཡོད་མེད་གང་ལ་དེ་འདྲ་གང་ལྟར་ཕེ་ལྟ་ཞིབ་བྱེད་ཡང་མ་གང་ལྟར་ཉམས་ཞིབ་བྱེད་དེ་འདྲ་གང་ལྟར་ཡུཀ་རེན་གྱི་ཚོགས་པ་ཞིག་འདུག་དཔེར་ན་དེ་གི་ཚོགས་པ་དེ་མིང་ལ་ཨ་ནི་Deep State ལབ་དེ་འདྲ་གང་ལྟར་ཕེ་ཚོགས་པ་ཞིག་འདུག་ད་དེ་གི་ཚོགས་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་སོགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕ་ཅིག་གང་ལྟར་ཁ་སང་ཚེས་25དང་ཨ་ནི་26ནང་ལ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་དེ་ནི་པུ་རོ་ལབ་མཁན་ཅིག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་གྲོང་གསེབ་ཛ་ཕོ་རི་སི་ཀེ་ལབ་མཁན་ཞིག་དང་ཨ་ནི་དེ་གི་མཉམ་དུ་ནོ་བོ་ཧི་རོ་ཀོ་ཀོ་ལབ་མཁན་དེ་རེད། གང་ལྟར་གྲོང་གསེབ་གཉིས་ཅིག་ཟ་ཚར་ཡོད་དེ་རེད། གང་ལྟར་ཕེ་གསལ་བསྒྲགས་བྱས། ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གྲོང་གསེབ་ཁ་ཤས་ནང་ལ་ད་ལྟའི་ཆར་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཤུགས་ཆེ་བོ་འཛུལ་ཡོང་གི་ཡོད་དེ་རེད། གང་ལྟར་ཁོང་ཚོ་ཕེ་ད་ཅིག་སྙན་ཐོ་རོ་ཡང་དེ་རེད། གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ངའི་གནས་ཚུལ་གང་ལྟར་ཕེ་ད་ཅིག་དམག་སའི་ནང་ལ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་དཀའ་ངལ་ཅིག་འཕྲད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ག་ལ་ད་ཅིག་དམག་སའི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་གྲོང་གསེབ་ཅིག་ཟ་ཡ་མ་གང་ལྟར་ས་ཁུལ་ཟ་ཡ་ལབ་མཁན་ད་སྤྱིར་བཏང་ནམ་རྒྱུན་ད་མང་ཆེ་བ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཕེ་གསལ་བསྒྲགས་རོ་བྱེད་ཀྱི་ཡོད་པ། དེ་ན་ད་ཁ་སང་དུ་ཡུཀ་རེན་གྱི་དེ་རེད་ད་ཚོགས་པའི་ངོས་ནས་གསལ་བསྒྲགས་ད་ག་ལ་ད་ཅིག་སྙན་ཐོ་བསྟན་ཤུགས་ལ་ད་དེ་ཚོ་ག་ལ་གང་འཚམ་བདེན་པ་ཨ་ནི་ག་ལ་གང་འཚམ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་པ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕེ་ད་དམག་སའི་ནང་ལ་ཡུཀ་རེན་གྱི་དམག་མི་ད་གང་ལྟར་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་དུས་ཚོད་ལ་ཁོ་ལ་ད་ཅིག་ད་ལྟ་དུས་ཚོད་འདྲ་བོ་དེ་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་ལ་ཆ་མཚོན་པ་ན་དུས་ཚོད་ཞེ་པོ་ཅིག་གལ་ཆེ་བོ་ཆགས་བསྡད་རོ། ད་འདི་ག་རེ་ཟེར་ན་ད་ད་ལྟ་དུས་ཚོད་འདྲ་བོ་ཆ་མཚོན་པ་ན་ད་ཁོ་གཉིས་དཀའ་ངལ་དེ་ད་ཅིག་སེལ་གྱི་ཐབས་ཤེས་བྱེད་ཡོད་ཟེར་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ག་ལ་གང་ལྟར་བས་ད་ཅིག་ཕྱོགས་མང་པོ་ནས་གང་ལྟར་ཐབས་ཤེས་ཞེ་པོ་བྱེད་རོ། ཨ་ནི་འདི་གི་ཐབས་ཤེས་དང་ད་ག་སེ་ག་ལ་ད་ཅིག་གོ་ད་ཅིག་ཇི་ག་ཙམ་ཞིག་མ་ཡིན་པ་གང་ལྟར་ད་ཅིག་དངོས་གནས་ཚུལ་དེ་ལ་ཐབས་ཤེས་ཞེ་པོ་བྱེད་རོ། ད་དཔེར་ན་ཨ་རི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཁོ་གཉིས་དཀའ་ངལ་དེ་སེལ་ག་ལ་ཞེ་པོ་ཞིག་གང་ལྟར་བས་ད་ཤུགས་རྒྱག་གི་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་བས་དམག་སའི་ནང་ལ་སུ་གི་རྒྱལ་ཁ་མང་ང་ལེན་འདུག་ཨ་ནི་སུ་གི་གང་ལྟར་བས་ས་ཆ་མང་ང་ཟ་ཡ་དེ་རྒྱ་སྐྱེད་ཀྱི་ཁྱད་པར་ཞིག་བཟོ་ཡི་རེད་བ། རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ཁ་ཟེར་དེ་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀྲོ་ཆ་མཚོན་པ་ན་ད་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བས་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་གལ་ཆེ་ཆགས་བསྡད་འདུག་བ། ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཨ་ནི་འདི་གི་ས་ཆ་དེ་ཡིན་གཅིག་མིན་གཅིག་དགོས་ཡི་འདུག་བ། ད་དཔེར་ན་ཁ་སང་དུ་ཊམ་དང་པུ་ཏིན་ཐུག་སྐབས་སུ་པུ་ཏིན་གྱི་ཆ་རྐྱེན་གལ་ཆེ་ཞིག་དེ་ལ་བསྟན་འདུག་བ། ད་གང་ལྟར་གལ་སྲིད་ཡུཀ་རེན་ངོས་ནས་ད་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་ཕར་ར་ཤི་ཡ་ལ་སྤྲད་ཡ་མ་དེ་ཚོ་བློས་གཏོང་བྱས་ན་ཨ་ནི་ར་ཤི་ཡའི་ངོས་ནས་དཀའ་ངལ་དེ་སེལ་ཡ་མ་གང་ལྟར་དམག་དེ་ད་ཅིག་ཐག་གཅོད་བྱས་མེད་དེ་རེད། གང་ལྟར་བས་རྣམ་འགྱུར་དེ་བསྟན་འདུག་འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆ་ལ་བས་ད་ད་དུང་གང་ལྟར་ཡུཀ་རེན་ཤར་ལ་ཡ་ཤུགས་ལ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བྷ་སི་ནང་ལ་ཡོད་ཀྱོག་གི་ཨ་ནི་ཌོ་ནེ་སི་ནང་ལ་ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་འཛིང་གི་ཡོད་རེད་བ། རོ། ད་དཔེར་ན་ཌོན་བྷ་སི་ནང་ལ་ཡོད་ཀྱོག་དེ་རེད། ད་ཅིག་ས་ཁུལ་ལུ་ཧན་སི་འདྲ་བོ་ཆ་མཚོན་པ་ན་ད་ཕལ་ཆེར་ར་ཤི་ཡའི་དམག་མི་ངོས་ནས་བརྒྱ་ཆ་90དེ་ཟ་ཚར་ཡིན་པ། ཡིན་ན་ཌོ་ནེ་སི་དེ་བརྒྱ་ཆ་70ཙམ་ཞིག་མ་གཏོགས་30ད་རུང་ཡུཀ་རེན་དམག་མི་འོག་ལ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་30དེ་ཌོ་ནེ་སི་ནང་ལ་ཡོད་ཀྱོག་གི་ས་ཁུལ་གལ་ཆེ་དུ་རེད་འདུག་བ། དཔེར་ན་ཡུཀ་རེན་གྱི་དམག་མི་འོག་ལ་ཡོད་ཀྱོག་བརྒྱ་ཆ་30ནང་ལ་ད་ཌོ་ནེ་སི་གི་ནང་ལ་ཡོད་ཀྱོག་གི་ཌོ་ནེ་སི་གི་གྲོང་ཁྱེར་གལ་ཆེ་ཤོས་ཁ་མ་ཏོ་ཀ་སི་ལོ་ཝི་ཡེས་ཨ་ནི་དེ་མཉམ་དུ་ད་གྲོང་ཁྱེར་གལ་ཆེ་ཚང་མ་ད་ལྟའི་ཆར་ཡུཀ་རེན་དམག་མི་ལག་པ་འདུག་འོ་དེ་འདྲ་སོང་ཙང་དེ་ཚོ་ད་གང་ལྟར་ར་ཤི་ཡ་ལ་དགོས་ཀྱི་ཡོད་རེད་བ། ད་དེ་ཚོ་གང་ལྟར་ཡུཀ་རེན་གྱི་གང་ལྟར་ཅིག་གྲོས་བསྡུར་བྱས་ནས་མ་སྤྲད་ཡོད་ན་གང་ལྟར་ད་ཅིག་དྲག་པོ་དང་དམག་ཁོ་ན་བརྒྱབ་ནས་ཅིག་ལེན་ཐུབ་པ་ན་ད་དེ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཁེ་བཟང་ཞེ་པོ་རག་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་བས་དམག་སའི་ནང་གང་ལྟར་ཁོ་གཉིས་ཞེ་པོ་ཅིག་ཤུགས་ཆེ་བོ་འཛིང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན་ཤུགས་ཆེ་བོ་འཛིང་གི་ཡོད་དམ་མེད་དེ་ད་ཁ་སང་ཚེས་26གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་སྐད་ཆ་ད་རང་བཤད་འདུག་སྐད་ཆ་ག་རེ་བཤད་འདུག་ལབ་ན་ད་འདི་གང་ལྟར་ད་དེང་སང་ཕལ་ཆེར་བདུན་ཕྲག་གཅིག་གཉིས་ནང་ལ་ཨ་ནི་དམག་སའི་ནང་ལ་རྦད་དེ་དམག་མི་ཁྲི་དེ་ར་ གང་ལྟར་ད་ཉི་མ་ཉི་མ་ལ་ཤི་གི་ཡོད། དེ་འདྲའི་གང་ལྟར་སྐད་ཆ་དེ་ཌོ་ནལ་ཊམ་བཤད་ཀྱི་འདུག་བ། རྦད་དེ་ཌོ་ནལ་ཊམ་ཁོ་རང་ངོས་ནས་རྦད་མཐོང་སོང་ཟེར། ད་དོ་གང་ལྟར་བར་སྣང་ཁམས་ཀྱི་མི་སེར་སྲུང་སྐར་གྱི་པར་དེ་ལ་རྒྱག་ཡ་དེ་ཙམ་མ་ཡིན་པ། ད་གང་ལྟར་དམག་ས་དང་འབྲེལ་བའི་གནས་ཚུལ་གསང་བའི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་ཌོ་ནལ་ཊམ་ལག་པར་སླེབས་ཡོད་རེད་བ། རྦད་སྙན་སེང་ཞུ་རོགས། ད་དེ་ཚོ་གང་ལྟར་ལྟ་ཡི་སྐབས་སུ་ཉི་མ་ཉི་མ་ལ་དེ་འདྲའི་གང་ལྟར་རྦད་དམག་མི་མང་པོ་ཤི་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ཤུགས་ཆེ་བོ་ཞེ་པོ་འཛིན་དགོས། ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་ཡོད། ད་འདི་གི་གཏོར་སྐྱོན་བཏང་ཡ་ཚོ་ད་གང་ལྟར་མདང་དགོང་དེ་རིང་ཡང་གང་ལྟར་ད་ལྟ་ཟེར་ལ་ཨ་ནི་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་འདི་ག་ཟེར་དེ་ད་ཡུཀ་རེན་གྱི་དེར་ད་ཅིག་ད་ང་ཚོ་དབྱིན་ཇི་ག་བཤད་ན་ཡུ་ཊུབ་པར་ལབ་ར། དེ་འདྲ་གང་ལྟར་བས་དམག་ས་དང་འབྲེལ་བའི་ཐོག་ནས་བརྙན་ཐུང་བཟོ་མཁན་ཞིག་དང་། ཁོ་གི་ལབ་ཡ་བྱས་ན་ཕལ་ཆེར་ཁ་སང་ཚེས་ཕལ་ཆེར་25་6་ཙམ་ནང་ལ་ད་སྔོན་མ་2014་སྐབས་སུ་ད་ར་ཤི་ཡའི་ངོས་ནས་ཟ་ཚོ་ཅིག་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ། ཁི་རི་མི་ཡའི་དཀྱིལ་ནས་ཚུར་ད་ག་རེ་ཟེར། ད་ཡ་ད་ང་ཚོ་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཟ་ཚར་རྒྱུ་དེ་རེད། ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ཡུཀ་རེན་ས་ཁུལ་ཁེར་སོན་དང་ཛ་ཕོ་རི་ཤི་ཡའི་ནང་ལ་གང་ལྟར་ག་ལ་ད་ཅིག་སྣུམ་དབོར་མཁན་གྱི་དེ་རེད། མེ་འཁོར་ཅིག་ལ་ཨ་ནི་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོང་དེ་རེད། གང་ལྟར་བས་ཁོ་ཡི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཀྲམ་གི། ད་ནི་དེ་ཚོ་ག་ཚོད་བདེན་པ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ནི་དེ་གི་མཉམ་དུ་ཡུཀ་རེན་ངོས་ནས་ཕར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ཡུཀ་རེན་དེར་ད་ཅིག་མི་མེད་གནམ་གྲུ་བཟོ་ས་ཡི་གང་ལྟར་བཟོ་གྲྭ་དེ་ཚོར་གཏོར་སྐྱོན་དེ་བཏང་ཡོང་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་འདི་དེ་འདྲ་ཁ་སང་ད་ཚེས་26་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་མགོ་ནས་ཁ་ལོ་ད་ཅིག་ཕར་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་གི་ཉེན་བརྡ་དེ་ག་རེ་བཏང་སོང་ན། ད་འདི་གང་ལྟར་ཡོང་བཞིན་པའི་དེ་ད་ཅིག་ཉི་མ་སོ་ནང་ལ་ད་པུ་ཏིན་ངོས་ནས་ད་རུང་ཡང་ཁ་ལོ་ད་ཅིག་དཀའ་ངལ་དེ་སེལ་ཡས་ཚོ་གང་ཅིག་རྒྱབ་སྐྱོར་མ་བྱས་སོ་ར། ཡང་མེད་ཡང་མ་གང་ད་རུང་ཡང་གང་ལྟར་དམག་དེ་བས་དེ་མུ་མཐུད་རྒྱབ་སྡོད་ན། ཨ་ནི་དེའི་སྐབས་སུ་ཡང་ད་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡ་མེད་དེ་འདྲ་གང་ལྟར་ཡང་ཕར་ཉེན་བརྡ་ཅིག་གོ་ནས་གང་ལྟར་ཅིག་བཏང་ཤག་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གི་ཁ་ལོ་ཉེན་བརྡ་བཏང་སོང་ལ། ཉེན་བརྡ་བཏང་སོང་ལ་ཌོ་ནལ་ཊམ་ངོས་ནས་ཡང་ཅིག་འགྲེལ་བཤད་ཡང་མ་ག་ལ་ད་ཅིག་གསལ་བཤད་གལ་ཆེ་བོ་ཞིག་ག་རེ་ཟེར་ན། ད་འདི་གང་ལྟར་ཌོ་ནལ་ཊམ་ངོས་ནས་དཔལ་འབྱོར་ཉེས་པ་བཏང་གལ་དེ་གི་དམིགས་ཡུལ་གཅིག་དེ་ག་རེ་ཟེར་ན། གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ཁ་ལོ་ད་ཅིག་འཛམ་གླིང་གི་གང་ལྟར་དམག་ཆེན་དེར་མ་ཤོར་ཆེད་དུ་དཔལ་འབྱོར་ཉེས་པ་བཏང་གི་རེད། ད་དེ་ཤི་ལ་རྡོག་རྡོག་གང་ལྟར་ད་ཌོ་ནལ་ཊམ་དེ་ཨ་རིའི་སྲིད་འཛིན་ཆགས་རེད་གསུངས་བྱས། ཨ་ནི་ཨ་རི་གི་ནས་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་ཏེ་ག་ལ་གང་འཚམ་མར་ཅིག་ཆག་རོ། གང་ལྟར་སྔོན་མ་བའི་ཌེན་སྐབས་དང་མ་འདྲ་བ་ཏིག་གང་ལྟར་ཉུང་རུ། འོ་ད་དེ་ཚོ་ཚང་མ་བྱེད་ཀྱི་གང་ལྟར་དམག་དེ་ཤུགས་ཆེ་རུ་མ་འགྲོ་ཡ་ཡང་མ་གང་ལྟར་དམག་དེ་རྦད་དེ་འཛམ་གླིང་གི་དམག་ཆེན་རུ་མ་ཤོར་ཡ་ཆེད་དུ་ཨ་ནི་དེ་འདྲ་བྱས་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ལས་དེ་ལྟར་དཔལ་འབྱོར་གྱི་ཉེས་པ་བཏང་མཁན་དེ་འདྲ་གང་ལྟར་བས་དམིགས་ཡུལ་འདྲ་རེད་ལ་དེ་འདྲ་གང་ལྟར་ཁོ་རང་གསལ་བཤད་བྱས། ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་བཏང་ཡ་ད་ཅིག་ད་དྲག་པོའི་དམག་ཞིག་མ་ཡིན་ན་ད་གང་ལྟར་དེ་གི་དཔལ་འབྱོར་དམག་དང་རྦད་དེ་ཞེ་པོ་ཅིག་གང་ལྟར་ར་ཤི་ཡ་རུ་ཆ་མཚོན་པ་ན་ཞེ་པོ་ཅིག་གང་ལྟར་ད་ཅིག་རྦད་དེ་དཀའ་ངལ་ཆེ་བོ་ཞིག་རེད། གང་ལྟར་དེ་གི་ར་ཤི་ཡ་ལ་ཕར་གང་ལྟར་གྱོང་ཞེ་པོ་ཞིག་སྤྲད་ཀྱི་རེད་ལབ་དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་དཔལ་འབྱོར་ཉེས་པ་བཏང་གི་ལ་ཡིན་དེ་འདྲ་གང་ལྟར་བས་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཌོ་ནལ་ཊམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ན། ད་སྤྱིར་བཏང་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ཌོ་ནལ་ཊམ་ངོས་ནས་པུ་ཏིན་ལ་ཞེ་པོ་གནོན་ཤུགས་སྤྲད་ནས་པུ་ཏིན་ལ་གང་ལྟར་བས་ད་ཅིག་ཉེན་བརྡ་སོགས་ཞེ་པོ་བཏང་གི་རེད། ད་དེ་ཤུགས་ལ་རྦད་དེ་པུ་ཏིན་དེ་རྦད་དེ་ཁ་ལོ་དཀའ་ངལ་ཚང་མ་བཟོ་མཁན་པུ་ཏིན། ཨ་ནི་རྦད་ནོར་འཁྲུལ་ཚང་མ་བཟོ་མཁན་དེ་པུ་ཏིན་ཡིན་པའི་བཟོ་འདྲ་རྣམ་འགྱུར་བསྟན་གྱི་འདུག་བ། ད་ཡིན་ན་དེ་འདྲ་བསྟན་གྱི་རེད། དེ་མཉམ་དུ་ཌོ་ནལ་ཊམ་ག་རེ་ལབ་ན་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་གཙང་མ་གཙང་རྐྱང་དེ་འདྲ་གང་ཡང་མ་རེད། ད་ཛེ་ལན་སི་ཀི་ཡང་རྦད་དེ་ཉེས་པ་མེད་རྒྱུ་དེ་འདྲ་གང་ཡང་མ་རེད། རྡོག་རྡོག་བྱས་ན་ཛེ་ལན་སི་ཀི་ཡང་ནོར་འཁྲུལ་བྱས་ཡོད་བ། ཨ་ནི་ཛེ་ལན་སི་ཀི་ཡང་གང་ལྟར་ཅིག་ད་སྐད་ཆ་ཐད་ཀར་བཤད་ན་གང་ལྟར་ཁྲིམས་འགལ་བཟོ་འདྲ་གང་ལྟར་གང་ལྟར་ཅིག་གང་ལྟར་ད་ཅིག་ལས་ཀ་གང་ལྟར་ནོར་འཁྲུལ་དེ་འདྲ་བྱས་ཡོད། དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་རེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་སེལ་བ་ཡོད་ན་གང་ལྟར་ཕྱོགས་གཉིས་ཆ་ནས་གང་ལྟར་ཅིག་འགུལ་སྐྱོད་ཅིག་རྒྱག་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་ཤག་ཨ་ནི་ཁ་སང་ད་དེ་ད་ཌོ་ནལ་ཊམ་ངོས་དེ་འདྲ་གང་ལྟར་བས་གསལ་བསྒྲགས་དང་གསལ་བཤད་བྱེད་སྐབས་སུ་དེའི་སྐབས་སུ་ད་ལྟ་གསར་འགོད་པ་ཞིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་ད་དྲི་བ་གལ་ཆེ་བོ་ཞིག་ག་རེ་དྲིས་ལབ་ན། ད་དེ་ད་ལྟ་ཁ་སང་དང་ཁ་ཟེར་དེ་ད་ལྟ་ཁ་སང་དང་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་པུ་ཏིན་གཉིས་ཅིག་ཐུག་ཨ་ནི་ཐུག་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ཐུག་པའི་ནང་ལ་ཨ་ནི་ཌོ་ནལ་ཊམ་གྱི་དམིགས་ཡུལ་གཙོ་བོ་དེ་ད་ཅིག་གང་ལྟར་པུ་ཏིན་དང་ཛེ་ལན་སི་ཀི་ཅིག་ཐུག་པའི་ཆེད་དུ་གང་ལྟར་ཁོ་གཉིས་གྲོས་བསྡུར་བྱས་ཡ་མ་གང་ལྟར་དེ་གང་ལྟར་ཐུག་པའི་སྐབས་ལ་ཌོ་ནལ་ཊམ་གྱིས་ཤུགས་ཞེ་པོ་བརྒྱབ་རེད་བ། རོ་ད་ཡིན་ན་དེ་འདྲ་ཤུགས་བརྒྱབ་པ་ནི་དེ་གི་ཐུག་པའི་དེ་ར་ཤི་ཡས་ཁས་ལེན་བྱེད་ཀྱི་མི་འདུག་བ། ཨ་ནི་ཁས་ལེན་མ་བྱས་ཙམ་མ་ཡིན་པ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ད་ཅིག་པུ་ཏིན་དང་ཛེ་ལན་སི་ཀི་ཐུག་ ཐུག་མ་ཐུབ་པའི་སྒང་སོགས་ལ་རྒྱུ་མཚན་ག་རེ་ཟེར་ན། ད་དེ་ཛེ་ལན་སི་ཀི་དེ་རྦད་དེ་ཁྲིམས་ཐོག་གི་དེ་རེད། སྲིད་འཛིན་དེ་རེད་གང་ཡང་མ་རེད། ཁོ་ལ་རྦད་དེ་འདྲ་གི་ད་ཅིག་དཔེར་ན་མཚན་རྟགས་དང་ད་ཆིངས་དེར་བཞག་སྐབས་སུ་མཚན་རྟགས་རྒྱག་གི་ཐོབ་ཐང་དང་དེ་འདྲ་གི་ཅིག་ཁོ་ལ་གང་ཡང་དགོས་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་ཛེ་ལན་སི་ཀི་འདྲ་བོ་དེ་འདྲ་གང་ལྟར་ཅིག་ཁྲིམས་ཀྱི་དེ་རེད་ད་ཅིག་ཁ་ལོ་ངོས་འཛིན་མེད་རྒྱུ་གི་སྲིད་འཛིན་དེར་གང་ཡང་ཐུག་གི་མ་རེད་ལབ་ནས་དེ་སྐད་ཆ་ཁ་སང་བཤད་སོང་། ད་དེ་ཕྱི་ལ་ད་དུང་གང་ལྟར་ར་ཤི་ཡའི་ངོས་ནས་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་ངོས་འཛིན་བྱེད་མི་འདུག་འོ་དེ་འདྲ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་པ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དྲི་བ་དྲིས་སྐབས་སུ་ཨ་ནི་དེ་སྐབས་སུ་ཌོ་ནལ་ཁྲོམ་ལན་ག་རེ་བརྒྱབ་ཟེར་ན། ད་རྦད་དེ་དབྱིན་ཇིའི་ཚིག་དང་མ་སོང་ཏིག་ཚིག་ངན་པ། ད་ཁ་ལོ་ད་ཅིག་གང་ལྟར་ཞེད་སྣང་ཚོ་རྦད་དེ་བ་ཕྱུགས་ཀྱི་སྐྱག་པ་འདྲ་རེད་ཟེར། ད་རྡོག་རྡོག་ག་ལ་ཟེར་ན་གང་ལྟར་ར་ཤི་ཡའི་ལྟ་སྟངས་དེ་བ་ཕྱུགས་སྐྱག་པ་རེད། ད་དེ་གང་ལྟར་རྡོག་རྡོག་ག་ར་ཤི་ཡ་ག་ལ་ཟེར་ན་ཛེ་ལན་སི་ཀི་ད་ག་འཁྲབ་བཞག་རྒྱུ་མེད་དོ། ཁོ་སྲིད་འཛིན་གང་ཡང་མ་རེད་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ཚང་མ་འཁྲབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཛེ་ལན་སི་ཀི་གཅིག་པུ་འཁྲབ་རྒྱུ་དེ་གང་ཡང་མ་རེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་གང་ལྟར་ཁྲིམས་ཐོག་གི་གཞུང་ཡིན་ན་སྲིད་འཛིན་ཡིན་ན་མིན་ན་གང་ལྟར་ཅིག་ཛེ་ལན་སི་ཀི་མཉམ་དུ་གྲོས་བསྡུར་བྱེད་དགོས་ཀྱི་ཡོད། དེ་ཡང་སྐད་ཆ་ད་ལས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཤད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཕ་ཆེ་ད་ལྟ་ཁ་སང་ཚེས་26གི་ཉིན་ཚོ་ལ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་རེ་སྐུལ་དགོས་ཟེར་མ་ག་ད་པས་ད་ཅིག་ག་ལ་ད་རིམ་པས་འགྲོ་ཅིག་ག་རེ་བྱས་ན། ད་དེ་ག་ད་ད་ལྟ་ཚེ་ལ་ད་ལྟ་ད་ཅིག་ཨ་རི་དང་ཡུ་རོབ་དེ་ཚོ་ངོས་ནས་ད་ག་ལ་ད་ལྟ་ག་ད་ལྟ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ད་ག་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་འགན་ལེན་བྱེད་སོགས་ལ་ད་ག་སེ་པས་སྐད་ཆ་བཤད་ཙམ་ཞིག་དང་ད་ག་སེ་གང་ལྟར་བས་ད་ཅིག་རྣམ་འགྱུར་བསྟན་ཙམ་ཞིག་མ་ཡིན་པ་དེ་ལས་གལ་ཆེ་དེ་ད་བས་དེ་ག་དེ་འཆར་གཞི་བྱས་ན་འཆར་གཞི་དེ་བས་དེ་གཙང་མ་གཙང་རྐྱང་ཡང་མ་ཁ་ལོ་བས་དེ་གསལ་བོ་གསལ་རྐྱང་ཞིག་དགོས་ཀྱི་ཡོད། དེ་རེད་གང་ལྟར་ཁོ་རང་བས་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞིག་བྱས་ཏེ་དང་སྤྱིར་བཏང་ཁ་ལོ་ཁ་སང་དུ་ལ་ཁ་སང་དུ་ངས་བརྙན་ཐུང་ཅིག་དམིགས་སུ་བཀར་ནས་དེ་གང་ལ་ཟེར་ཡིན་པ་ཁ་ཟེར་དེ། ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གང་ལྟར་ད་ཅིག་གནད་དོན་སུ་གང་ལ་ད་ཨ་རི་དང་ཡུ་རོབ་དེ་ཚོ་ངོས་ནས་ད་རུང་ཡང་གང་ལྟར་བས་འཆར་གཞི་གསལ་བོ་ཞིག་གང་ཡང་མེད་པ། ད་རུང་ཡང་དེ་ཚོ་གང་ལ་བས་ཅིག་གྲ་སྒྲིག་གང་ཡང་མེད་པའི་གང་ལྟར་དཀའ་ངལ་ཅིག་ལ་དཀའ་ངལ་ཅིག་གང་ལ་ཁ་སང་བརྙན་ཐུང་ཟེར་ཡིན་པ། དཔེར་ན་ཁོ་ཚོ་འཆར་གཞི་གསལ་བོ་མེད་པར་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་དེའི་གང་ལྟར་བདེ་འཇགས་སྲུང་སྐྱོབ་བྱེད་ཕྱོགས་ལ་ཐེ་ཇུས་བྱེད་ཡོད་ཡང་མིན་དེ་ཚོ་གང་ལྟར་དེ་ཚོ་གང་ལ་ཕར་གནས་རྒྱག་གི་ཐབས་ཤེས་བྱེད་ཀྱི་འདུག་ལ་ངས་ཁ་སང་བརྙན་ཐུང་ཟེར་ཡིན་པ། འོ་ད་དེ་ཟེར་བ་ནང་ལྟར་གྱི་ད་ཛེ་ལན་སི་ཀི་ངོས་ནས་ད་ག་རང་གང་ལྟར་བས། རེ་སྐུལ་ཞིག་བྱས། ད་རྡོག་རྡོག་གང་ལྟར་ད་དཔེར་ན་ཡུ་རོབ་ཀྱི་ངོས་ནས་ཕར་ཡུཀ་རེན་ལ་དམག་མི་བཏང་གི་རེད་བ། ཨ་ནི་དེ་མཉམ་ཨ་རི་གི་ངོས་ནས་མཁའ་དམག་གི་ཐོག་ནས་རོགས་སྐྱོར་བྱེད་ལ་དེ་འདྲའི་སྐད་ཆ་བཤད་ཙམ་ཞིག་མ་གཏོགས་འཆར་གཞི་བརྟན་པོ་གང་ཡང་མི་འདུག་ཨ། ད་དཔེར་ན་ཡུ་རོབ་ཀྱི་ངོས་ནས་དམག་མི་བཏང་གི་ལབ་ན་ད་རྦད་ཁ་སང་ཐོག་ལབ་ཚར་བ། ཡིན་ན་ད་ལྟ་བར་དུ་ད་ང་ཚོ་ཡིག་ཆ་སྒང་ལ་བསྟན་ཐུབ་ཡ་ཞིག་གང་ཡང་མི་འདུག་ཨ། དོན་ཚན་དེ་འདྲ་འདི་རེད་ད། དཔེར་ན་ཨ་རི་གི་ངོས་ནས་མཁའ་དམག་ཐོག་ནས་རྒྱབ་སྐྱོར་བྱས་ན་འོ་དེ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 ་བྱེད་དགོས་རེད་ད། རེད་བ། ཨ་ནི་དེ་མཉམ་དུ་ཡུ་རོབ་ཀྱི་ངོས་ནས་དམག་མི་བཏང་ན་དམག་མི་སུ་གི་རྒྱལ་ཁབ་སུ་གི་དམག་མི་བཏང་རེད། ཨ་ནི་རྒྱལ་ཁབ་དེའི་དམག་མི་བཏང་ན་ཨ་ནི་རྒྱལ་ཁབ་སུ་གི་དམག་མི་བཏང་ཡ་མ་རེད། ཨ་ནི་དམག་མི་མ་བཏང་གི་ཚབ་ལ་ཁོང་ཚོ་ག་རེ་བྱས་ཤག་དེ་ཚོ་མ་དོན་ཚན་ནང་བཀོད་ཐུབ་དགོས་རེད། ཡིག་ཆ་ནང་ལ་ཏག་ཏག་ཕབ་ཐུབ་དགོས་རེད། ཡིན་ནའི་དེ་དུང་དེ་ལྟ་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ཛེ་ལན་སི་ཀི་ངོས་ནས་ད་དེ་ཚོ་གང་ལ་གང་ལྟར་ཡུ་རོབ་དང་ཨ་རི་ངོས་ནས་གང་མགྱོགས་མགྱོགས་ཅིག་བྱེད་དགོས་ཀྱི་ཡོད། དེ་རེད་གང་ལྟར་ཁོ་རང་ཕེ་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཤེས་བྱས། ད་དམིགས་སུ་བཀར་ད་ད་ལྟ་ཚེ་ལ་རེ་སྐུལ་བྱེད་ཀྱི་ཡང་གནད་འགག་རེད། ད་འདི་ག་རེ་ཟེར་ན་ཡང་ར་ཤི་ཡའི་ངོས་ནས་ད་ལྟ་ག་རེ་ཟེར་དེ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་ཏེ་གང་ལྟར་ཅིག་དེ་རྙོག་དྲ་ཚ་བོ་བཟོ་ཡི་འདུག་གང་ལྟར་ད་ཁ་ལོ་ཡང་དཔེར་ན་ཁ་སང་དང་དང་པོ་ལེ་བུ་ག་ལ་ཟེར་ན་ཡིན་གཅིག་སྐད་ཅིག་དེའི་ནང་ང་ཚོ་ར་ཤི་ཡ་དང་ཡོང་དགོས་རེད། ད་ག་ཚོད་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་སྒང་ལ་ང་ཚོས་ར་ཤི་ཡ་ཅིག་ཐེ་ཇུས་མེད་པ་ན་ཨ་ནི་དེ་ལེགས་གྲུབ་གང་ཡོང་གི་མེད། ཆེད་དུ་ཡུ་རོབ་དང་ཨ་རི་ག་རེ་མ་ག་རེ་བྱས་ན་དེ་ལེགས་གྲུབ་ཡོང་གི་མ་རེད། ད་དེ་འདྲའི་གི་སྐད་ཆ་ལེབ་རོ་བཤད་འདུག་ཨ་ནི་ཡང་དེ་གི་རྗེས་ནས་ལེབ་རོ་ག་ལ་ཟེར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འགན་འཁུར་སྐད་ཆ་བཤད་འདུག་འོ་དེར་སོང་ཙང་ར་ཤི་ཡ་ད་ལྟའི་ཆར་དེ་གང་དེ་ཐུག་པ་རུ་ཤོར་དཀྲུག་བཞག་གི་འདུག་ད་དོ་དོ་དེ་གང་དེ་ཡག་པོ་ཅིག་གང་མ་ཆགས་ཐབས་ཤེས་བྱེད། འོ་དེར་སོང་ཙང་ད་ད་ལྟའི་ཆར་ཡུ་རོབ་དང་ཨ་ནི་ཨ་རི་ག་ནས་ཅིག་བྱེད་ཀྱི་ཡོད་གང་དེ་རེ་བ་འགྲོ་ཛེ་ལན་སི་ཀི་ངོས་ནས་ཅིག་ཤེས། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཛེ་ལན་སི་ཀི་ངོས་ནས་དེ་འདྲ་རེ་བ་ཞུས་པ་ནང་ལྟ་ཡི་ད་ཁ་སང་ཕལ་ཆེར་ཚེས་26གི་ཉིན་ཚོ་ལ་ད་ལྟ་གསར་ཁང་Financial Times ལ་ནི་ད་ལྟ་གནས་ཚུལ་ཞིག་ག་རེ་དེ་ཆ་ལ་ད་དེ་ད་ལྟ་ཁ་ཟེར་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཨ་རིའི་ངོས་ནས་མཁའ་དམག་གི་ཅིག་རྒྱབ་སྐྱོར་བྱེད་དེ་གང་ལྟར་བས་ད་གསལ་བསྒྲགས་རོགས་བྱེད། ད་དེ་གི་གསལ་བསྒྲགས་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་མཁའ་དམག་དོན་ག་འདྲ་རྒྱབ་སྐྱོར་བྱེད་ལ་ཞེ་ན། ད་འདི་དང་པོ་དེ་ལ་ད་རྡོག་རྡོག་ག་ན་དང་པོ་དེ་ལ་གལ་སྲིད་ཡུ་རོབ་ཀྱི་དམག་མི་ཅིག་ཕར་ཡུཀ་རེན་ལ་བཏང་ཡོད་ན་དེའི་སྐབས་སུ་དེ་གི་དམག་མི་སོགས་ལ་སྲུང་སྐྱོབ་དེ་ཨ་རི་བྱེད་ཡིན་ལ། ད་གང་ལྟར་དཔེར་ན་མཁའ་དམག་གི་ཐོག་ནས་ག་འདྲ་སྲུང་སྐྱོབ་བྱེད་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དམག་ས་དང་ད་གང་ལྟར་ཅིག་ས་ཆ་འདྲ་མ་འདྲ་བསྡད་ཡོད་དེ་རེད། གསང་བའི་གནས་ཚུལ་དང་གང་ལྟར་མང་པོ་ཞིག་རེད། ད་དེ་ཚོ་སྒང་ལ་ཨ་ནི་ཨ་རི་གིས་རོགས་སྐྱོར་བྱེད་ཡིན་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཡུ་རོབ་པ་དམག་མི་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་ངོས་ནས་ད་ཅིག་མཁའ་དམག་སྲུང་སྐྱོབ་ཁ་ལོ་ད་ཅིག་གང་ལྟར་གནམ་སྲུང་མ་ལག་དང་གང་ལྟར་དེ་མཚོན་ཆ་བཀག་ཉར་མ་ལག་དེ་འདྲ་གང་ལྟར་བས་ཁོང་ཚོ་ཡང་འཆར་གཞི་མང་པོ་འདུག་ད་དེ་འཆར་གཞི་ཚོ་སྒང་ལ་ཨ་ནི་ཨ་རི་གིས་ཅིག་རྒྱབ་སྐྱོར་དེ་འདྲ་བྱས་ཡིན་པས་ཡང་དེ་འདྲ་གང་ལྟར་བས་དེའི་གནས་ཚུལ་ད་ ག་ཞིབ་ཚགས་པོ་བཟོ་ཅིག་བསྟན་ཡིན་པ་ཡང་དེ་འདྲ་ག་ད་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་བསྟན་ཅིག་བཏང་འདི་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་མཁའ་དམག་ཐོག་ནས་རྒྱབ་སྐྱོར་བྱེད་ཀྱིན་ལབ་ཙམ་ཞིག་མ་གཏོགས་དེ་ཞིབ་ཚགས་གང་ལབ་མ་སོང་བ། དེ་ནི་ད་ལྟའི་ཆ་ལ་དེ་འདྲ་གི་ཡང་ཞིབ་ཚགས་པོ་བཟོ་ར་དེང་ཡོད་པའི་ཡང་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དམིགས་སུ་བཀར་བྱས་དཔེར་ན་ད་ལྟའི་ཆ་ལ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་དེ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་ག་ལ་ཟེར་ན། ད་ག་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡུ་རོབ་ཀྱི་དམག་མི་ཞིག་ཕར་ཡུཀ་རེན་ལ་བཏང་ང་ན་དེའི་སྐབས་སུ་ཡུ་རོབ་ཀྱི་དམག་མི་ཚོ་ལ་སྲུང་སྐྱོབ་བྱེད་མཁན་མ་གང་དུ་ཁོང་ཚོ་ལ་ཕར་རྒྱབ་སྐྱོར་དེ་ཨ་རིས་མ་བྱས་པ་ན་ད་དེ་དཔེ་ལྕགས་ཚང་མ་ཞེ་པོ་ཆགས་ལ་ད་དེ་དཀའ་ངལ་ཞེ་པོ་ཆགས་ཡིན་ལ། འོ་དེ་འདྲ་སོང་ཙང་གང་ལྟར་ཨ་རི་གི་རྒྱབ་སྐྱོར་དེ་ཡིན་གཅིག་མཁན་ཞིག་དགོས་ཀྱི་ཡོད། དེ་རེད་གང་ལྟར་ཕར་ད་གནས་སྟངས་ཤིག་ཐོག་ནས་ཨ་ནི་གང་ལྟར་ད་ཨ་རི་གི་ཅིག་བྱེད་ཡས་ཀྱི་གང་ལྟར་ཕར་ད་འཆར་གཞི་ཡོད་པའི་བཟོ་འདྲ་ཅིག་རེད་ཤག་དེ་ཕྱི་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་འདི་ག་ཟེར་དེ། དེ་འདྲ་ད་ཡུཀ་རེན་གྱི་དམག་མི་ནང་ལ་ཕར་ད་ཅིག་ཁྲིམས་འགལ་གྱི་ཟེར་མ་ད་ཕར་རྙོག་དྲ་ག་ལ་ད་ཅིག་ང་ཚོ་དབྱིན་ཇི་སྐད་དུ་མ་ད་ཀེས་ལབ་རོགས་གང་དེ་འདྲ་མང་པོ་ཞེ་བོ་ཞིག་སླེབས་ཡོད། དེ་རིང་ཡང་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དཔེར་ན་ད་ལྟ་གནས་ཚུལ་ཁ་ཤས་བལྟས་སྐབས་སུ་ཕལ་ཆེར་ཡུཀ་རེན་དམག་མི་ནང་ལ་ཕར་དེ་ད་ཅིག་ཁྲིམས་འགལ་ལས་པ་ཚོ་ཕལ་ཆེར་2000་2000་དེ་སླེབས་འདུག་ལབ། ད་འདི་ག་འདྲ་སླེབས་རེད་ཟེར་ན་ཡང་ད་ག་ཟེར་དེ། ད་དམག་མི་ནང་ལ་ཁ་ཤས་དགོངས་པ་མ་ཞུ་བའི་བྲོས་འགྲོ་ཡ་ཚོ་ར། ཁ་ཤས་དགོངས་པ་མ་ཞུ་བའི་ད་ག་ཅིག་ག་ལ་ད་ང་ཚོ་ལས་འགན་ནས་འགྲོ་བཞིན་རེད་བ། འོ་དེ་འདྲ་ཡི་ག་དཀའ་ངལ་མང་པོ་ཞིག་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་ཤས་རྦད་དེ་ད་རྦད་དེ་བྲོས་བཞག་ཞུ་རྦད་དེ་ལས་ཀ་ཁོ་རང་ལས་འགན་ཁོ་རང་སྒྲུབ་ག་སླེབས་མེད་པ་དེ་འདྲ་གང་ལྟར་བས་ད་ཅིག་ཁྲིམས་འགལ་གྱི་རྙོག་དྲ་དང་དེ་འདྲ་གང་ལྟར་གི་དཀའ་ངལ་མང་པོ་ཞེ་པོ་ཞིག་ཡོད་པའི་ཡང་དེ་འདྲ་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་དེ་འདྲ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་24་5་སོ་ནང་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་སྨན་ཁང་གཉིས་ལ་གཏོར་སྐྱོན་ཞེ་པོ་བཏང་སོང་། བཏང་ཡ་ཙམ་མ་ད་འདི་གི་གཏོར་སྐྱོན་སོ་ནང་ལ་ད་མི་མང་དཀྱུས་མ་20་གང་ལྟར་ཅིག་བསད་ཡོད་པ་འདི་ཙམ་མ་ཡིན་པ། འཛམ་གླིང་རྒྱལ་སྤྱི་གི་དེ་རིང་ཕལ་ཆེར་གསར་འགོད་པ་དང་ལྔ་ཙམ་ཅིག་བསད་ཡོད་དེ་རིང་། གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེར་སོང་ཙང་ད་དེ་གི་དེ་ལྟ་གནས་ཚུལ་དེ་ཙང་དེ་གང་ལྟར་ད་ཅིག་གཏོར་སྐྱོན་བཏང་སོང་ལ་ནི་ཨི་ཟི་རལ་གྱི་ནས་གང་ལྟར་བས་ད་ཅིག་གསལ་བཤད་བྱེད་ཀྱི་ཡོད། དེ་ཚོ་གང་ལྟར་ཨི་ཟི་རལ་གྱི་ནས་ད་ཅིག་འགྲེལ་བཤད་ཞིག་རྒྱག་དགོས་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་གནོན་ཤུགས་ཡང་དེ་རིང་གང་ལྟར་བས་གསལ་བསྒྲགས་འགྲོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནས་གང་ལྟར་ཅིག་བྱས་ཤག་ནི་དམིགས་སུ་བཀར་བྱས་ད་ཅིག་ད་ཁ་སང་དུ་ཨི་ཟི་རལ་གྱི་དེ་རིང་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལབ་བྱས་ན་ད་དེ་རྦད་དེ་ཞེ་པོ་ཞིག་ནོར་འཁྲུལ་དང་དེ་རྦད་དེ་ཧ་མ་གོ་ཐོག་ནས་བྱེད་རྒྱུ་འགྲོ་རེད་ལབ་ཡི་འདུག་བ། ད་ཡིན་ན་གང་ལྟར་ནེ་ཐན་ཡ་ཧུ་གིས་དེ་འདྲའི་གསལ་བཤད་བྱེད་ཀྱི་ཡོད་ན་ད་གསར་ཁང་ལབ་ཡང་གང་ལྟར་ད་ཅིག་མི་ཁ་ཤས་ཀྱིས་ག་ལབ་ཟེར་ན་ད་དེ་ཨི་ཟི་རལ་གྱི་ནས་ཀྱག་ཀྱག་བྱས་ནས་རྦད་དེ་གཏོར་སྐྱོན་བཏང་ལ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་གྷ་ཟ་གི་ནང་ལ་ཡོད་རྒྱུ་གི་གསར་འགོད་པ་ཚོ་ལ་ཨི་ཟི་རལ་ཞེ་དྲག་དགའ་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་ངོས་ནས་ཕའི་ནང་ལ་ཉི་མ་ཉི་མ་ལ་གནས་ཚུལ་ག་རེ་ཡོང་གི་ཉི་མ་ཉི་མ་གང་ལྟར་བས་འགྱུར་བ་ག་རེ་ཡོང་གི་ཁོ་ཚོ་བསྟན་གྱི་ཡོད་རེད་བ། རྒྱལ་སྤྱི་གི་མིག་ནང་ལ་བསྟན་གྱི་ཡོད། དེར་སོང་ཙང་ནི་ཁོ་ཚོ་ལ་མ་དགའ་བརྟེན་བྱས་ཀྱག་ཀྱག་བྱས་ནས་གང་ལྟར་བས་གཏོར་སྐྱོན་བཏང་སོང་། འདི་ནི་གང་ལྟར་གནས་སྟངས་ལ་གཞིགས་བྱས་ནི་ཨི་ཟི་རལ་ངོས་ནས་གང་ལྟར་འགྲེལ་བཤད་ཅིག་རྒྱག་དགོས་ཀྱི་ཡོད། དེ་རིང་གང་ལྟར་ཡང་བས་གནས་ཚུལ་ཅིག་ཐོན་གྱི་ཡོད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་ད་ལྟ་ཚེས་20་དེང་དེ་རིང་ད་ལྟ་གཟའ་ལྷག་པ་གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་རེད་གང་ལྟར་ཅིག་འགོ་ཁྲིད་པའི་ཐོག་ནས་ད་ལྟ་ཨ་རིའི་ཕོ་བྲང་དཀར་པོ་ནང་ལ་ད་ལྟ་ཨ་རིའི་དེ་ད་ཅིག་ཌོ་ནལ་ཁྲོམ་གཞུང་གི་ད་མཐོ་རིམ་བཀའ་བློན་དེ་གང་དེ་ཚོ་གང་ལྟར་ཁ་ལོ་ད་ཅིག་གྷ་ཟ་ད་མ་འོངས་པ་དམག་མཚམས་བཞག་ཚར་རེད་རྗེས་ཀྱི་གང་ལྟར་ཅིག་གྷ་ཟ་གི་གནས་སྟངས་ཚོ་སྒང་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ཡང་དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ནས་དེ་འདྲ་གི་གྲོས་བསྡུར་བྱེད་ཀྱི་འདུག་ལ། གནས་ཚུལ་དེ་ཙམ་ཞིག་མ་གཏོགས་ཡང་གྲོས་བསྡུར་ག་རེ་བྱས་རེད། ཨ་ནི་ཁོ་ཚོ་ངོས་ནས་སྐད་ཆ་ག་རེ་ག་རེ་བཤད་མིན་ཡང་ད་ལྟའི་ཆར་དམིགས་བསལ་གསལ་བོ་ཞིག་གི་མི་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ཨ་རིའི་འདྲ་བོ་ཆ་བཞག་པ་ན་ད་ཨི་ཟི་རལ་དང་ཧ་མ་སི་གི་དམག་དེ་ལ་ཞེ་དྲག་ཞིག་ད་ཅིག་ཐེ་ཇུས་བྱེད་ཀྱི་མེད་བཟོ་འདྲ་རེད་འདུག་བ། ད་དོ་དོ་གང་ལྟར་ཌོ་ནལ་ཁྲོམ་དང་ཁོ་ཚོ་ཐབས་ཤེས་མང་པོ་བྱས་ན་དེ་ལེགས་གྲུབ་ཟེར་མཁན་ཡོང་གི་མི་འདུག་བ། ཁ་སང་དོ་རང་ད་ཅིག་དཀའ་ངལ་སེལ་ཉི་མ་60་གི་དམག་མཚམས་བཞག་ལ་དེ་ཌོ་ནལ་ཨ་རི་ཁ་ཚ་དེ་ཨི་ཟི་རལ་གྱིས་དེ་ལ་ཞེ་དྲག་ཁས་ལེན་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ད་ད་དེ་ཡ་མེད་བཏང་གི་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་ཉིན་ད་ད་ཁ་ཟེར་དེ་ད་དེ་ཉིན་དུང་ད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨི་ཟི་རལ་དང་ཧ་མ་སི་སྒང་ལ་ཧ་མ་སི་དཀའ་ངལ་ཚོ་སྒང་སེལ་སྒང་ལ་དེ་འདྲ་དམིགས་བསལ་སྐུ་ཚབ་བྱེད་པ་ད་སི་ཊིབ་ཝི་སི་ཀོབ་ལབ་མཁན་རེད་བ། ཁོ་གི་ལབ་ཡ་བྱས་ན་ད་གང་ལྟར་ད་ད་ལོ་ད་2025་ལོ་མཇུག་ཚོ་ནང་ལ་ཨ་ནི་དམག་དེ་མཇུག་སྒྲིལ་གྱི་ཡོད་ཡང་ག་ཟ་ཧ་མ་སི་དང་ཨ་ནི་ཨི་ཟི་རལ་གྱི་དམག་དེ་གང་ལྟར་ཅིག་མཇུག་སྒྲིལ་གྱི་ཡོད་ཡང་དེ་འདྲ་གང་ལྟར་ཁོ་རང་པས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཉིན་མ་ཚོ་མཐའ་མ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་25་དང་6་ནང་ལ་ད་ལྟ་ཨི་ཟི་རལ་གྱི་ནང་ལོགས་ཁ་ལ་ད་ཅིག་ད་ལྟ་ཧ་མ་སི་ངོས་ནས་ཟིན་བཞག་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་ཡི་ད་ཅིག་ནང་མི་དང་ཁོང་ཚོའི་གང་ལྟར་ད་ཅིག་ད་སྤུན་ཀྱག་ཡོད་རེད་བ། ཁོ་ཚོ་གི་ནི་གང་ལྟར་བས་ཨི་ཟི་རལ་གཞུང་ལ་ངོ་རྒོལ་ཞེ་པོ་ཞིག་གང་ལྟར་རྒྱག་ད་དེ་ངོ་རྒོལ་རྒྱག་མཁན་ད་དེ་ད་ཁ་སང་དུ་ཨི་ཟི་རལ་ངོས་ནས་ཨ་ནི་སྨན་ཁང་གཉིས་ལ་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་བཏང་། ད་དེ་གི་གཏོར་སྐྱོན་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་ཚོ་ངོས་ནས་ངོ་རྒོལ་ཞེ་པོ་རྒྱག་ཨ་ནི་ངོ་རྒོལ་རྒྱག་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོའི་རེ་བ་ཆེ་ཤོས་ད་དེ་ག་རེ་ཟེར་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་གང་ལྟར་བས་དབང་ཆ་ཞིག་བེད་སྤྱོད་བྱས་རྗེས་ཨ་ནི་དམག་དེ་གང་མགྱོགས་མཇུག་སྒྲིལ་གྱི་ཡོད། ཡང་མ་གང་ལྟར་ད་ཅིག་ནེ་ཐན་ཡ་ཧུ་ལ་གནོན་ཤུགས་སུ་ལ་སྤྲད་རྗེས་ཨ་ནི་དམག་དེ་ཅིག་དཀའ་ངལ་དེ་སེལ་གྱི་ཡོད། དེ་རེད་གང་ལྟར་ཁོ་ཚོ་བས་རེ་སྐུལ་འདྲ་བོ་ཅིག་ཨ་ཤེས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ཡང་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།